Hello, བཀྲ་ཤིས་བདེ་ལེགས། ཨ་ནི། Welcome to Tundup Twins World channel ལ། ཨ་ནི་དེ་རིང་ང་བི་ཌིའོ་གང་བཟོས་ན་ཞུ་བ་ཡིན་ན། ཨ་ནི་ངེད་ཀྱི་སྤུ་གུ་ལ་ཨ་ནི་ཁ་ལག་ག་འདྲས་བཟོས་ཀྱི་ཡོད་མེད་ཁྱུག་ཙམ་སྟོན་ཆོག་པ་ཅིག་ཨ་ནི་སྤྱིར་བཏང་ནས་ངའི་གདོང་ལ་ཞུས་པ་ནང་བཞིན་རེད། ངེད་ཀྱི་སྤུ་གུ་ཨ་ནི་ཁ་ལག་སོ་རྒྱག་ཡ་དཀའ་ངལ་ཡོད། ཨ་ནི་ད་ཡང་ཁྱེད་རྣམ་པ་བསམ་སྲིད་རེད། ངེད་ཀྱི་སྤུ་གུ་སོ་རྒྱག་ཡ་དཀའ་ངལ་ཡོད་ན་ཨ་ནི་ཁ་ལག་ག་འདྲས་ར་ཟ་གི་ཡོད་ན་བསམ། ཨ་ནི་ང་སྤྱིར་བཏང་ནས་པྲེ་ཤར་ཀུ་ཀར་ལ་བཟོས་ཀྱི་ཡོད། ཁ་ལག་ག་དུས་བཟོས་ནས། ཨ་ནི་ད་ཁོ་ལ་ཝི་ཊ་མིན་ནིའུ་ཊི་ཤན་ཚང་མ་ཚང་བ་གི་ཨ་ནི་ཁ་ལག་བཟོ་ཡ་གི་ཐབས་ཤེས་སྐྱོན་གྱི་ཡོད། ཨ་ནི་ད་དེ་རིང་ཅི་ཀན་གྱི་ཚོད་མ་བཟོ་ཡ་ཡིན། ཨ་ནི་ཅི་ཀན་ཚོད་མ་ག་འདྲས་བཟོས་ན་དེ་ཅི་ཀན་བྱས། ཨ་ནི་ཚལ་སྣ་མིན་སྣ་ཚོགས་མིག་སི་བྱེད་ཀྱི་ཡོད། དེ་མཉམ་དུ་ལ་ཨ་ནི་འདི་སི་ཀུ་ཝ་ཤི་རེད། ཨ་ནི་འདི་སེ་ལ་རི་བྱིན་ཟས། ཨ་ནི་གི་རིན་བིན་སི། ཨ་ནི་ཛུ་ཀི་ནི། ཨ་ནི་དེ་རིང་ཝེ་ཇི་ཊེ་བལ་འདི་ག་ཞིག་མིག་སི་བྱེད་ཀྱི་ཡོད། ཨ་ནི་ནམ་རྒྱུན་འདི་ནང་བཞིན་བཙོང་བྱས། ཊོ་མེ་ཊོ་དེ་བྱས་ར། ཨ་ནི་ད་དེ་ཁ་ལག་བཟོ་དུས་ནས་ག་དུས་ཡིན་ནས་ད་དེ་རིང་ཝེ་ཇི་ཊེ་བལ་ཚལ་འདི་ཚོ་བེད་སྤྱོད་བཏང་ར། ནེག་སི་ལ་ང་བྲོ་ཀོ་ལི། ཀོ་ལི་ཕ་ལ་ཝར། ཨ་ནི་ཡང་ཚལ་གཞན་པ་ག་དུས་ཡིན་ནས་གང་ཅི་ད་སྣ་མིན་སྣ་ཚོགས་ཨ་ནི་མིག་སི་བྱེད་ཀྱི་ཡོད། ཚལ་བཞི་བཞི་ག་དུས་ཡིན་ནས་ཁ་ལག་བཟོ་དུས་མཉམ་དུ་ལ། ཨ་ནི་འདི་ཚོ་སྤུ་གུ་ལ་ཁ་ལག་རེད་གལ་ཆེན་པོ་རེད། ཁ་ལག་ཧེལ་ཐི་ཟས་ཀྱི་གོམས་གཤིས་དེ། ཨ་ནི་དེ་འདྲ་སོང་ཙང་ངས་ཁ་ལག་དེ་འདྲ་བཟོས་གནང་གི་ཡོད། ཨ་ནི་ཁ་ལག་རེད། ཨ་ནི་དེ་ལ་ཁ་ལག་རེད། མ་སི་ཊར་སིཌ་བྱས། ཨ་ནི་ཇི་ར་བྱས། དེ་ཚོ་པུ་ར་མིག་སི་བྱས་ཐིགས་པ་བྱས་བླུགས། ཨ་ནི་ག་སེ་ག་སེ་དཔེ་མི་སྲིད་པའི་གལ་ཆེན་པོ་ཞུ་གསུང་གི་འདུག་ཨ་མི་སོ་གི། ཨ་ནི་ག་སེ་ཅི་ཏིས་བྱས་བླུགས། ཨ་ནི། ཨ་ནི་གར་ལིག་པེ་སི། གར་ལིག་བྱས། ཨ་ནི་ཇིན་ཇར་པེ་སི་དེ་གཉིས་མིག་སི་སྐྱོན་གྱི་ཡོད་མཉམ་དུ་ལ། ཨ་ནི་སྣུམ་དང་དེ་ཚོ་མང་པོ་བླུག་གི་མེད། ཁ་ལག་ལ་སྣུམ་དང་ཚྭ་དེ་ཉུང་ཉུང་བླུག་གི་ཡོད། ག་ཚོད་ཧེལ་ཐི་སྟེར་ཐུབ་ཐུབ་སྟེར་ཡ་གི་ཐབས་ཤེས་སྐྱོན་གྱི་ཡོད། ད་སྣུམ་ཚ་པོ་ཆགས་ཚར་ཤག་ཨ་ནི་ང་ད་ལྟ་ར་བཙོང་དང་ག་ལ་ར་གར་ལིག་དང་ཇིན་ཇར། ཨ་ནི་སྨན་སྣ་ག་ར་མ་སི་ཊར་སིཌ་དང་དེ་ཚོ་ཚང་མ་བླུགས་ཚར་བ་ཡིན། ད་ག་སེ་ཏོག་ཙམ་བྱས། ཨ་ནི་ག་ལ་རེད། ལཱལ་མིརޗ་ལེ་ད་འོ་དེ་ཐིགས་པ་བྱས། ཨ་ནི་སྨན་སྣ་དང་སི་པན་དེ་ཚོ་ཏིས་ཏིས་བླུག་ཡ་ཡང་གལ་ཆེན་པོ་གསུང་གི་འདུག་ག་རེ་ཟེར་ན། ཨ་ནི་སྤུ་གུ་གི་ཁ་ལ་ཡུས་ཊུ་ཆགས། ཨ་ནི་མ་འོངས་པ་ལ་ཡང་ང་ཚོ་རྒྱ་གར་གུང་སེང་ལ་ཁྲིད་དུས་ནས་ཨ་ནི་རྒྱ་གར་ལ་ཁ་ལག་ཟ་དུས་ནས་ཟ་ཁང་ག་པར་སླེབས་ནས་སྨན་སྣ་ཤུགས་ཆེན་པོ་ཡོད་ར། ཨ་ད་ལྟ་ནས་ཏིས་ཨིན་ཊྲོ་ཌིའུས་བྱེད་བཞག་ཡོད་ན་ཨ་ནི་རྒྱ་གར་ལ་དཀའ་ལས་ཡོང་གི་མ་རེད། དེ་འདྲ་སོང་ཙང་ངས་ཀྱི་སྨན་སྣ་ཏིས་ཏིས་བླུག་གི་ཡོད། ཨ་ནི་ད་ཊོ་མེ་ཊོ་བྱས། ཨ་ནི་བྱ་ཤ། ད་ བྱ་ཤ་ཏིས་ཅིག་ག་ལ་རེད་ཚོས་བཅུག་ར། ཨ་ནི་དེ་ནས་ཝེ་ཇི་ཊེ་བལ་བླུག་ཡས་ཡིན། ཨ་ནི་ཁྱེད་རྣམ་པ་ད་ངེད་ཀྱི་སྐྲ་ག་འདྲ་འདུག་བས། ངའི་སྐྲ་ཁ་སང་ང་རང་ཕ་ཡིན། གསང་སྤྱོད་པོ་ལ་སྐྲ་དེ་འདྲ་ཇུས་ཨ་ནི་དར་དར་དར་ལ་ནི། ཨ་ནི་དེ་ད་དེ་ཀོ་རན་ཊིན་གྱི་དུས་ཚོད་ལ་ཨ་ནི་ཡང་སོ་སོ་སོ་གི་ག་ལ་རེད་པེ་ཤ་སེབ་བྱ་ཡ་ཨ་ནི་སོ་སོ་སོ་ལ་ཡང་སྦྱང་ཡ་མང་པོ་འདུག་ད་ཨ་ནི་དེ་ཡག་པོ་འདུག་ཨ་ནི་ངེད་ཀྱི་ཡང་ཁྱེད་རྣམ་པ་གིས་སོ་སོ་སོ་སྐྲ་བ་ཡ་གི་ཊ་རའི་བྱེད་ན་ཡག་པོ་འདུག་ད་སོ་སོ་པེ་ཤ་ཡི་སེབ་ཆགས། ཨ་ནི་དེ་འདྲ་རེད་ཤག་ལགས་སེ། ཨ་ནི་ད་དེ་རིང་ངས་ད་ལྟ་གང་སྟོན་ན་ཡིན་ཞུ་བས་ན། ཨ་ནི་སྤུ་གུ་ལ་ཇུས་ཀྱི་ཚབ་སི་མུ་དི་ཨ་ནི་ག་འདྲ་བཟོ་གི་ཡོད་མེད། དང་པོ་སི་ཊོ་བེ་རི། སི་ཊོ་བེ་རི་མང་ཐག་ཆོད་བླུགས། ཨ་ནི་དེ་ནས་བྷ་ལུ་བེ་རི། ཨ་ནི་དེ་ནས་ཨོ་རེན་ཇི། ཇུས་ཚབ་ཨོ་རེན་ཇི་ཡག་པོ་འདུག་ཨ་ནི་བ་ན་ན། ཨ་ནི་ཨེ་ཝོ་ཁ་ཌོ། ཨ་ནི་དེ་ཚོ་ག་ལ་རེད་བེ་རི་རིགས་ཅིག་དེ་ཚོ་ཨ་ནི་ཨེན་ཊི་ཨོག་སི་ཌེན་ཊི་ལ་བྱས། ཨ་ནི་གཟུགས་པོ་ལ་དཔེ་མི་སྲིད་ཡག་པོ་རེད་གསུང་གི་འདུག་དམིགས་བསལ་གྱི་དགུན་ཁ་ཨ་ནི་སྤུ་གུ་ཆམ་སི་ཆམ་པ་འདི་མ་ན་ཡ་གི་ཨ་ནི་འདི་ལ་ཡག་པོ་ཡོད་རེད་གསུང་འདུག་ཨ་ནི་དེ་འདྲ་སོང་ཙང་ངེད་ཀྱི་དུས་རྟག་པར་ར་ཅིག་ཨ་ནི་ཉིན་གུང་རྒྱབ་ལ་སི་མུ་དི་སྤྲད་ཡ་གི་དེ་གོམས་གཤིས་དེ་ཁོང་ཚོ་ལ་ཡག་པོ་ཕྱིན་ཡོད་རེད། ད་ཁོང་ཚོ་རྟག་པར་ར་ཅིག་སི་མུ་དི་ཆུ་ཚོད་3་པ་ཡོལ་ཚར་ན་ཨ་ནི་ང་ལ་སི་མུ་དི་སྤྲད་ད་ལབ་ཀྱི་རེད། ད་ད་ལྟ་དེ་ཆུ་ཚོད་3་པ་ཡོལ་སོང་། ད་སི་མུ་དི་དུས་ཚོད་ཆགས་ཤག་ཨ་ནི་སི་མུ་དི་འདི་རྟག་པར་ར་ཅིག་ཕུལ་ཐུབ་ཡོད་ན་བེ་རི་རིགས་བྱས་སི་ཊོ་བེ་རི། བྷ་ལུ་བེ་རི། རེ་སི་བེ་རི། སྤྱི་བཏང་ནས་བེ་རི་ག་འདྲས་བྱས་ནས་ཨ་ནི་དེ་འདྲས་སྤུ་གུ་ལ་གང་མང་མང་སྤྲད་གནང་པ་ཡིན་ན་ཨ་ནི་ཆམ་པ་དང་ཨ་ནི་ག་འདྲས་ཡིན་ནས་གཟུགས་པོ་ལ་ཏོག་ཙམ་ན་ཡ་དཀོན་པ་ཡོད་གསུང་གི་འདུག་ཨ་ནི་དེ་འདྲས་སོང་ཙང་སྤུ་གུ་ལ་ཅོག་ལེཊ་ཉོས། བྱི་རིལ་འདྲས་ཉོས་འདྲས་ལ་ད་ཤིང་ཏོག་རང་ཉོས་ནས་སྤྲད་ན་དེ་བད་ཁོ་ར་ཨ་ནི་གཟུགས་པོ་སྦུག་ལ་ཡག་པོ་ཧེལ་ཐི་འདི་བྱས་ན་ན་ཚ་ཡིན་ནས་དཀོན་པ་ཡོང་གི་ར། ཨ་ནི་དེ་འདྲས་ཡིན་ང་རང་གི། ཨ་ནི་གོམས་གཤིས་དེ་ཕ་མ་གིས་བཟོ་ཡ་ར། སྤུ་གུ་ལ་ག་འདྲའི་གོམས་གཤིས་བྱེད་དགོས་མེད། ངའི་རོགས་པ་ངེད་ཀྱི་སྤུ་གུ་སློབ་གྲྭ་སྐྱེལ་ས་ལ་ཕ་མ་ཁ་ཤས་ཡོད་རེད། ཨ་འདི་ལོ་དུ་ངའི་སྤུ་གུ་ཚལ་རིགས་ཅིག་ཅི་ཟ་གི་མི་འདུག་ཨ་ནི་ཁ་ལག་ཟ་ཡ་ལ་དཔེ་དཀའ་ངལ་ཡོད་གསུང་མཁན་རེད་འདུག་ར། ཨ་ནི་ངེད་ཀྱི་བསམ་ཆུང་ཆུང་ནས་གོམས་གཤིས་ཝེ་ཇི་ཊེ་བལ་ཚལ་སྣ་མིན་སྣ་ཚོགས་དེ་ཚོ་བླུག་ཡ་དང་ཤིང་ཏོག་སྣ་མིན་སྣ་ཚོགས་སྤྲད་ཡ་དང་དེ་ཚོ་ཆུང་ཆུང་ནས་གོམས་གཤིས་ཡག་པོ་བཟོས་པ་ཡིན་ན་ཨ་ནི་སྤུ་གུ་དེ་ཁ་ལ་ཡུས་ཊུ་ཆགས་ནས་ཨ་ནི་མོ་གོ་རྩ་བ་ཉིད་ནས་ལབ་ཀྱི་མ་རེད་གསུང་གི་འདུག་ཨ་ནི་ང་རང་སྤུ་གུ་ཡིན་ནས་ཆུང་ཆུང་ནས་གོམས་གཤིས་བཟོས་ར། དེ་འདྲ་སོང་ཙང་ཁོང་ཚོ་ང་ལ་འདི་མོ་གོ་འདི་མོ་གོ་ལབ་ཀྱི་མ་རེད། ལགས་སེ། ད་ངེད་ཀྱི་སི་མུ་དི་འདི་འདྲ་བཟོས་ཡིན། ཨ་ནི་འདི་སྐད་ཚ་པོ་ཡོང་གི་རེད། ཨ་ནི་ང་འདི་ག་བཞག་གི་ཡིན། ལགས་སེ། རྗེས་ལ་མཇལ་ཆོག་པ་ཅིག་ད་འདི་ལས་ཀ་ལས། Ooh, Wang Dan, you finished smoothie? That was fast. Gelton? Gelton? Do you like your smoothie? Gelton, mommy's talking to you. Baby? Gelton? Do you like your smoothie? 5 past 2. Yes or no? Yeah. Okay. 5 past 2. Enjoy, okay? Okay. Hello. ད་དེ་བྲའུན་རའིས་ཚོས་སོང་། སྤུ་གུ་ཌི་ནར་ཟ་ཡ་དུས་ཚོད་ཆགས་སོང་། ད་དེ་ཁོང་ཚོ་ལ་ག་དུས་ནས་དེ་བྲའུན་རའིས་བཟོ་གི་ཡོད། ཨ་ནི་དེ་ཅི་ཀེན་ཚོད་མ། ཅི་ཀེན་ཚོད་མ་མཉམ་དུ་ལ་ད་ཅི་ཚལ་སྣ་མིན་སྣ་ཚོགས་མཉམ་དུ་བླུག་རྒྱུ་དེ་ཚར་སོང་། ད་རེ་ཌི་རེད་ཤག